ཨོཾ་སྭ་སྟི། འཆི་མེད་མཆོག་གྲུབ་རྒྱལ་བ་པད་འབྱུང་དང་། མཐའ་ཡས་རབ་འབྱམས་ཚེ་ལྷའི་དཀྱིལ་འཁོར་གྱི། ཟབ་གསང་ངེས་དོན་བསྟན་པའི་ཕྲིན་ལས་མ། མཁའ་འགྲོ་རིན་ཆེན་དཔལ་སྒྲོན་ཞབས་བརྟན་གསོལ། ལྷ་མོ་ཁྱེད་ལ་གསོལ་བ་ནི། བདག་གི་ཚེ་བར་ཆད་དང་། ནད་དང་སྡུག་བསྔལ་ཐམས་ཅད་ལས། ནུས་ལྡན་ཁྱེད་ཀྱིས་སྐྱོབ་ཏུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་ཀུན། མ་ལུས་བདག་ལ་གནང་བ་